ཧའི་ཚང་མ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ཨ་ནི་ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་ང་བདེ་པོ་བསྡད་ཀྱི་ཡིན། ཨ་ནི་དེང་སང་གཞིས་ཆགས་ལ་ནི་གནམ་གཤིས་ཡོད་གྲང་མོ་འདུག་ཨ་ནི་ད་ལྟ་ཉིན་གུང་ག་ཅིག་ཆུ་ཚོད་ཡོད་3་པ་དེ་འདྲ་རེད་ཤག་ང་ནི་sweatshirt གྱོན་བསྡད་ཡོད། ནང་ལོགས་ལ་ཡོད་ཡ་full sleeve གྱོན་ཡོད་ད་ར། བ་ལ་གོས་ཐུང་སྤུ་ཡོད་ཀྱི་ར་གྱོན་ཡོད། ཨེ་འདྲ་གྲང་མོ་འདུག་ར། ནང་ལ་བསྡད་ར། ཨ་ནི་རྐང་པ་ཨུ་སུ་གྱོན་ནི་རེད་མ་ཕྱིན་ད་ཡོད་གྲང་མོ་འདུག་ད། གཞིས་ཆགས་ཡོད་གྲང་མོ་ཆགས་ཤག་དེང་སང་། ཨ་ནི་ཚོང་རྒྱག་ས་ཡོད་ལ་བས་ནི་གྲང་མོ་ཆགས་བསམ་གྱི་ད། ཨ་ནི་ཚོང་རྒྱག་མཁན་ཚོ་མི་དེ་ཚོ་ཚོང་ཡག་པོ་ཡོང་བའི་སྨོན་ལམ་ཡོད། ད་ག་ལབ་དགོས་བསམ་ཟེར་ན། ཨོ་དང་པོ་དེ་ལ་ང་ག་ལབ་ཡིན་ལབ་ན། ང་ཅིག་channel ལ་subscriber་5000་ཆགས་ཤག་ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། ཨ་ནི་thank you so much. ཨ་ནི་ད་2026་ལ་ཨ་ནི་10K ཨ་ནི་ཆགས་ཡག་གི་རེ་བ་ཡོད། ཨ་ནི་ང་ད་དེ་རིང་ག་ཅིག་བརྙན་ཐུང་འདི་ག་རེ་བཟོ་བསམ་ལབ་ན། ད་རམ་དེ་རིང་ནམ་རྒྱུན་ད་ཏིས་མ་འདྲ་བ་འགྲོ་གི་རེད། ནམ་རྒྱུན་བརྙན་ཐུང་ག་རེ་བཟོ་ཡོད་ལབ་ན། ངས་ཅིག་གྲོགས་མོ་མཉམ་དུ་འཁྱམ་རྒྱུ། ཕྱི་ལོགས་ལ་འགྲོ་རྒྱུ། shopping haul ག་རེ་ཡིན་ནའི་ད་haul འགྲོ་ཅིག་ཨ་ནི་unboxing འགྲོ་འདྲ་འགྲོ་རེད། དེ་རིང་ཏིས་ཅིག་ང་མ་བསྡད་ནས་སྐད་ཆ་འགྲོ་བཤད་དགོས་བསམ་སོང་། ཨ་ནི་ད་ཡང་སྐད་ཆ་བཤད་ག་ཅིག་ད་main འགྲོ་དེ་ང་ག་ལབ་ཡིན་ལབ་ན། དེང་སང་scam དང་fraud ག་ཅིག་སྐོར་ལ་ངས་སྐད་ཆ་ཏིས་བཤད་དགོས་བསམ་སོང་། ག་ཅི་ལབ་ན་ད་ལྟ་བདུན་ཕྲག་གཅིག་སྔོན་ལ་ང་ལ་རང་scam ཆགས་ས་ར། འོ་འདི་སྐོར་ལ་རང་ང་གིས་སྐད་ཆ་བཤད་དགོས་བསམ་སོང་། ཨ་ནི་འོ་འདི་ད་information འདི་ཁྱོད་ཚོ་ལ་ཏིས་ཕན་ཐོགས་རེད་བསམ་གྱི་འདུག་མ་འོངས་པ་འགྲོ་ཡིན་ནའི་རེད། ད་ཁྱེད་རང་ཚོ་ལ་བྱུང་མ་སྲིད་པའི་མ་ར། འོ་ཚོ་ལ་ཕན་ཐོགས་རེད་བསམ་གྱི་འདུག་གལ་སྲིད་video འདི་བརྒྱུད་ནས་video འདི་ལྟ་གི་ཡོད་ན་ཁྱེད་རང་ཚོ་ལ་ཕན་ཐོགས་རེད། ཨ་ནི་ག་རེ་ལབ་དགོས་བསམ་ལབ་ན། ཨ་ནི་བདུན་ཕྲག་གཅིག་སྔོན་ལ། བདུན་ཕྲག་གཅིག་སྔོན་ལ་ལོ་ད་ཉི་མ་10་སྔོན་ལ་ཨ་མ་ལགས་ཀྱིས་དེ་ཅིག་མཐོང་ཤག་ཁྱབ་བསྒྲགས་ལབ་ར། Instagram ལ་ཁྱབ་བསྒྲགས་ཅིག་མཐོང་ཤག་དེང་སང་མི་མང་ཆེ་ཚང་མ་Instagram རྩེ་མཁན་རྐྱང་རྐྱང་རེད། ང་རང་ཡིན་ནའི་Instagram རྩེ་ཡོད། ཨ་མ་ལགས་ཡིན་ནའི་Instagram ལྟ་ཡ་དགའ་པོ་དཔེ་ཡོད་རེད། དེང་སང་མི་ཚང་མ་Instagram དང་social media ལྟ་ཡ་དགའ་པོ་དཔེ་ཡོད་རེད་ར། འོ་འདི་བྱས་ནས་ཨ་ནི་ཨ་མ་ལགས་ཀྱིས་Instagram ལ་ཁྱབ་བསྒྲགས་ཅིག་མཐོང་ཤག་ད་ཁྱབ་བསྒྲགས་འདི་ག་རེ་རེད་ལབ་ན་དུག་ལོག་ག་ཅིག་ཡོད། དུག་ལོག་company རེད། ག་འདྲ་སྟོན་ད་ང་ཤོག་website། ཨ་ནི་ད་དེ་འདི་རེད། དུག་ལོག་ཨེ་འདྲ་རེད། འདི་co-ord set རེད། མཐོང་གི་འདུག co-ord set རེད་ར། ཨེ་འདྲ། this go, sorry. ཨེ་འདྲ་རེད་ད། གོས་ཐུང་དང་འོག་འཇུག་གོས་ཐུང་དང་ག་ལ་sweater type འདྲ་ཡོད། གཅིག་པར་ད་color འདྲ་མི་འདྲ་སྟོན་གི་འདུག་ཁོང་ཚོ་འདི་ནང་ལ། ཨ་ནི་འདི་ནང་ལྟ་ན་དངོས་གནས་authentic ལ་དངོས་གནས་ཀྱི་company ཡོད་རྒྱུ་རོ་བཟོས་ཡོད་ད། ཁོང་ཚོས་ད་company སྒང་ལ་མིང་བྲིས་འདུག་ག་རེ་Zep Hira ལ་ར། ཧང་མ་སྟ་ང་འདི་ཀློག་སྟངས་ཤེས་མི་འདུག་ད་ཏིས་ཨེ་འདྲ་བྲིས་ཤག་ད་ཁོང་ཚོས་ཀྱི་ཡོད། དངོས་གནས་ཚ་ཏོག་བཟོས་ཤག་website ད་ཨེ་འདྲ། size ད་པུ་ར་དང་མ་ཡོད་ཀྱི་ཤ་ས། ཨ་ནི་product quality བྱས། ཨ་ནི་ཁྱོད་རང་གི་size བྱས། size guide ད་ཚང་མ་བྲིས་ཤག་ཨ་ནི་ཁྱོད་རང་ཚོ་return policy ད་ཚང་མ་འདུག་འདི་ནང་ལ་ཡོད། order track བྱས་འདུག་ཚང་མ་འདུག་ད་ར། ཨ་ནི་འདི་ནང་ལ་ད་ཚང་མ་འདུག return policy, exchange policy, refund, return, shipping policy ད་ཚང་མ་ནམ་རྒྱུན་ནང་བཞིན་རང་website དངོས་གནས་རོ་རང་བཟོས་ཤག་ཚང་མ་མི་འདས། ད་འདི་ཚང་མ་ཡོད་རེད་ད། ཨེ་འདྲ་འདྲ་བོ་བཟོས་ཤག་ར། ད་ཨ་མ་ལགས་ཀྱིས་ང་ལ་འདི་མངགས་ད་ལབ་ས། ཨ་མ་འདི་གནང་འགྲོ་ཤག་ར། ཡ་ཁ་ཡིན་ཨ་མ་ལགས་ཉི་མ་འདི་ཚེ་འདི་ཨེ་འདྲ་འདྲ་བོ་ཅིག་ག་ལབ་རེད། གོས་ཐུང་དང་འོག་འཇུག་གཅིག་པ་བྱས། ཨ་ནི་རེ་ལྕག་འོང་དེ་ག་རང་རེ་ལྕག་ཏིས་ཅིག་ག་ལབ་རེད། sweater ག་ཅིག་རེ་ལྕག་འགྲོ་འཇུར་ཡོད། འོང་དེ་འདྲ་འགྲོ་ཚེ་དེ་འདུག་ད། ཨ་ནི་ཨ་མ་ཡིས་ང་ལ་འདི་མངགས་ད་ས་ར། ང་མངགས་ཡ་བརྗེད་ཤག་ཉི་མ་གཉིས་གསུམ་རྗེས་ཨ་མ་སྐད་ཆ་དྲིས་ས། ཨ་ནི་ང་ཏག་ཏག་དྲན་པ་བརྗེད་ཤག་ལན་པ་མགྱོགས་མགྱོགས་མངགས་ཡིན་པ་ཡ། ཨ་ནི་ཨ་མ་ང་གཉིས་ཞེ་པོ་སྐད་ཆ་བཤད་ཅིག size ག་གི་དགོས། color ག་གི་དགོས་ལ། color option མང་དྲགས་དེ་ལ་དཀར་པོ་འདུག brown འདུག་དམར་པོ་འདུག་ལྗང་གུ་འདུག་ནག་པོ་འདུག grey འདུག blue འདུག་ཨེ་འདི་option མང་པོ་ད་ད། ནག་པོ་ད་ནམ་རྒྱུན་མང་ཆེ་ལ་ཡོད་ར། ད་ད་blue འདྲ་བོ་འདི་འདུག་ར་ཡ། ཨ་ནི་དམར་པོ་འདུག་ད་ད་དམར་པོ་ད། ཡོད་ཧང་སང་སང་ང་ད་ཡ་green ཨེ་འདྲ་འདུག་ད་ང་ད་དངོས་གནས་ཡིན་ཤ་ཙི་ཡིན་ར་ཡ། ཨེ་འདྲ་རྫུན་མ་རེད་འགྲོ་བསམ་མ་སོང་། ཁ་ལ་ན་Instagram ལ་ཁྱབ་བསྒྲགས་མང་ཆེ། ང་ནི་ཨ་ད་བ་ང་ལ་ཁྱབ་བསྒྲགས་མི་ལ་ང་ལ་ཨེ་འདྲ་བྱུང་མྱོང་ཡོད་མ་ར། ད་ད་ངེད་ཀྱི་རྫུན་མ་རེད་བསམ་གྱི་མ་ར། ང་ཚོ་ནམ་རྒྱུན་ཁྱབ་བསྒྲགས་འགྲོ་ཨེ་ལི་དང་Amazon ཁྱབ་བསྒྲགས་སླེབས་ཀྱི་རེད། Myntra ཁྱབ་བསྒྲགས་སླེབས་ཀྱི་རེད། Ajio ཁྱབ་བསྒྲགས་སླེབས་ཀྱི་རེད། དེ་ཚོ་པུ་ར་ཁྱབ་བསྒྲགས་སླེབས་དུས་ཚོ་ད་དངོས་གནས་ར་ཡ། ད་ང་ཡི་ཨེ་འདྲ་འགྲོ་ཁྱབ་བསྒྲགས་འགྲོ་ཨ་མ་ལིས་ལབ་དུས་ངས་ད་རྫུན་མ་རེད་བསམ་མ་སོང་། ཨ་མ་ཨ་འདི་ཨེ་འདྲ་འགྲོ་ལྟ་དེ་ར། དེ་འདྲ་འགྲོ་རང་ཨེ་ལི་དེ་ལས་བྱ་ཡ། ཨ་ནི་སོ་སོ་གཅིག་ལ་ལྟ་ཚ་ན་འོ་འདི་ཨེ་འདི་གོ་ནི་གོ་ནི་ལི་ད་མ་ཤིན། ཨ་མ་ང་ལ་འདི་མངགས་ད་ལ་ངས་མངགས་ཡིན་ད། ཨ་མས་ང་ལ་cash on delivery བཞག་ཨ་ལ། དེང་སང་scam མང་པོ་འདུག་ཨ་ལ་ཟེར། འགྲིག་གི་ལན་པ་cash on delivery བཞག་ཨ་ནི་བདུན་ཕྲག་གཅིག་རྗེས་ལ་ཏག་ཏག་ཡོད། རྒྱ་གར་ཕོན་ནས་Ekart ནས་བཏང་ཤག་ད་ཁོང་ཚོ་གི་shipping partner ཡོད་ར་Ekart ཤག་ཨ་ནི་འདིར་ད་ང་ཉིན་གུང་ཁ་ལག་ཟ་ལས་ཀ་ལ་མར་འགྲོ་དུས་ར་ཡ་ལམ་ཁ་ལ་ཏག་ཏག་ཡོད། རྒྱ་གར་དེ་ཕ་ནས་སླེབས་དེ་ཤག་ང་འདི་ནས་མར་སླེབས་དུས་ང་ཕོན་ང་ཁོ་ང་ཕོན་བཏང་ད་ངས་ཕོན་བཀྱག་གི་འདུག་ཡ། ད་ང་ཏག་ཏག་ལམ་ཁ་ལ་ཐུག་ད། ལམ་ཁ་ལ་ཐུག་ད་ཁོ་ཡི་ཅ་ལག་སླེབས་སླེབས་ཟེར། ཅ་ལག་ལྟ་ར་འདི་རེད་ཤག་ད་ངས་ཧ་གོ་ཅ་ལག་འདི་ཡོད། ཨ་ལས་ལན་པ་ཨ་ནི་ང་ཅ་ལག་ཧ་ངོ་གི་ལན་པ་པེ་ཤ་སྤྲིང་མེད་ལན་པ། ཨ་མ་ང་ལ་དང་པོ་ནས་ལབ་ཟེར་cash on delivery བཞག་ཨ་ནི་ཅ་ལག་སླེབས་དུས་ཁྱོད་དང་པོ་ཁ་ངོ་ཨ་ནི་འདི་རྗེས་ལ་པེ་ཤ་སྤྲད་ལབ་ཟེར་ར། ཨ་ནི་ད་ང་ཡོང་ལབ་ཚར་ད། ཨ་ནི་ང་རྒྱ་གར་དེ་ལ་མ་ཁ་ངོ་ཀྱིན་ལ་བ་པེ་ཤ་སྤྲིང་མེད་ལ་བ། ཨ་ནི་སྒོར་མོ་ཡོད་དེ་སྒོར་མོ་999 སྒོར་མོ་1000་དེ་ད། དེ་བྱེད་ཀྱིན་ལ་བ་ཁ་ངོ་ཀྱིན་ལ་བ། ཁོ་ཡི་ཁ་པེ་ཤ་མ་སྤྲིང་ཡང་ཁ་ངོ་ཤོག་མ་རེད་ལ། ཁོ་ཡི་ག་ལ་སོང་ཁོ་ཚོ་ཕ་གི་ཀམ་པ་ནི་གི་པེ་ཤ་འཐེན་ཚར་རེད་ལ། ཁོ་ཚོ་གོ་ཅི་པེ་ཤ་ཡོད། འདི་བཞིན་པེ་ཤ་དང་པོ་བླུག་ལ་ཟེར་ར། འགྲིག་རེད་ལ་བ། ད་པེ་ཤ་བླུག་ད། པེ་ཤ་བླུག་ནས་བོགས་དེ་སྤྲད་ཟེར་ར། ངས་རྫུན་མ་ཡིན་པ་ཧ་གོ་སོང་། ཨེ་འདྲ་ཡང་པོ་འདུག་བོགས། ད་ང་ཉོ། ངས་བསམ་འདོད་ར་ད་མ་ང་གཉིས་ཀ་སི་ཀེ་མར་སི་ཀེ་མར་བསམ་འདོད་ར། ཏག་ཏག་ཉོབས་ཡོད་ཡ། བོགས་དེ་ར་ད་སྟོན། བོགས་ཡོད་ཡོད་ད། ད་སེ་ལོ་ཊེབ་ཚང་མ་བཀོག་ཚར་ཡིན་ད། དེ་ཚོ་པུ་ར་རེད་ད་རེད་ཚར་སོང་ཡ། ད་ངས་ཁ་སང་ཕྱིན་ཕྱི་ལོགས་བཞག་བཞིན་ཡིན་པ། ཨ་ན་དེ་ནང་ལོགས་ཁྱེར་ཡིན་པ་སྟོན་བྱེད་དུ། ད་བོགས་ཨེ་འདྲ་ཡོད་ཡ། ངས་ལག་པ་འཆང་བ་དང་ཁོ་ར་ཨེ་འདྲ་ཡང་པོ་འདུག་ངས་ཧ་གོ་ས། ཁོ་རང་མདུན་ལ་རང་ངོ་ཡིན། ངས་ཌེ་ལི་ཝ་རི་བོའི་དེ་མདུན་ལ་ཡོད། ཁ་འདུག་སོང་ཡོད་ར། ཨེ་འདྲ་ཞིག་ད་དུག་ལོག་ཚེ་ཇིན་གོས་ཐུང་ཡུས། ཡོད་ཡོད་བཞིན་ཚོ། ཨེ་འདྲའི་ཡུས་ཤིག་བཏང་ཤག་ཡ། ད་འདི་སྒོར་མོ་1000་གཅིག་པོ་སྤྲད་ད་ང་ཚོ་ཡོད་ད་ཡོད། ད་ངས་རྒྱ་གར་དེ་ལན་པ་འོ་འདི་ཕྱིན་ངས་པེ་ཤ་སྤྲིང་མེད་ལབ་གོ་རེད་ལན་མཐོང་ས་ལན་དེ་ཁྱོད་རང་པུ་ད་ང་ཚོ་ཧ་གོ་ཡ་མར་ཕ་ནི་ཀམ་པ་ནི་ཁོ་རང་གི་ཅ་ལག་དེ་བླུགས་ནི་བཏང་ཡིན། ཁོ་ཚོ་གི་རྫུན་མ་བྱེད་ནི་ཁོ་ཚོའི་ཁ་རེད། དེ་ན་ཁོ་རང་ཅ་ལག་དེ་མ་དུ་ཁོ་རང་ཚོ་འདི་ཅ་ལག་དེ་བླུགས་ཡིན་གང་སྲིད་ད་སུ་ཧ་གོ་སྲིད་ར་ཡ། ཧ་གོ་མ་ར། ཨ་ནི་ངས་འོ་འདི་བཞིན་པེ་ཤ་སྤྲིང་མེད་ལབ་གོ་རེད་ལན་པ། ད་འདི་ག་བཅུག་ར་ལན་པ་ཁོ་ལ། ཁོ་ཡིས་ང་ལ་ལབ་ཡ་ཡོད་མ་རེད་འགྲོ་ལབ་ཡ་འཇོག་ད་གལ་སྲིད་ཁོ་ལ་ཁོ་གིས་བྱིན་མིན་ད་ཁོ་ལ་ལན་ཆོག་ཡོད་མ་ར། གལ་སྲིད་ཁོ་ཡིས་བྱིན་ད་ངའི་སྐད་ཆ་ལབ་རྒྱུ་ཁོ་རང་ཏག་ཏག་ཆགས་ར། འོ་ནན་ཞིག་ནི་ཆགས་ད་ར། ད་ཅ་ལག་འདྲ་བསྐུར་ད་སྒོར་མོ་1000་ལ་ཡོད། ད་སྒོར་མོ་1000་ལ་ད་ཡིན་པ་ཆ་ཞིག་ར་ཡ། མི་ཁ་ཤས་འདི་ལས་པེ་ཤ་མང་བ་ཤོར་ངེས་འདྲ་ཡོད་ར། ད་པེ་ཤ་འདི་ལས་མང་བ་ཤོར་སྲིད་རེད། ཅ་ལག་འདྲ་རོ་ཅིག་བསྐུར་བ་ཞིག་ན་ཁོང་ཁྲོ་ཟ་ཡི་ར། ད་ང་ཚོ་རོ་ཡིན་ན་ཨིན་སི་ཊ་གྷ་རམ་བེད་སྤྱོད་མང་པོ་བྱེད་དགོས་ར་ཡ། ཨ་ནི་ཁྱབ་བསྒྲགས་རོ་འདི་ད་ང་ཚོ་དེང་སང་མི་མང་སྤུ་གུ་མང་ཞིག་ཚང་མ་ཨིན་སི་ཊ་གྷ་རམ་ལྟ་གོ་ར། ཨིན་སི་ཊ་གྷ་རམ་ནི་ཏིས་སྣང་བ་འགྲོ་མཐོང་བ་དང་ཡོད། ཁྱོད་ཚོ་ལམ་སང་ཨོ་ཌར་མ་བྱེད་ལན་པ། བྱུང་ན་ད་ཅ་ལག་འགྲོ་ཡིན་ན་རེད། དུག་ལོག་འགྲོ་ག་རེ་ཡིན་ན་ཡང་སི་ཊོར་ཁོ་རང་ནང་འགྲོ་ནས་ཉོ་ཐུབ་ན་ཡག་ཤོས་རེད་ཤག་ལན་པ། ཨ་ནི་ཡང་མིན་ན་ག་ལ་ང་ཚོ་ནམ་རྒྱུན་ཨེབ་ཕེ་མི་ལི་ཡར་ཡོད་རྒྱུ་འཇོག་ཨེ་མ་ཛོན་འགྲོ་དང་ཕི་ལིབ་ཀར་བྱས་ཨེ་ཇི་ཡོ་ལན་ཚོ་དེ་ཚོ་ནང་ལ་ཅ་ལག་འགྲོ་དང་ཨ་ནི་ཚང་མ་བཙོང་ཡ་ཡོད། ད་མེག་ཨབ་འགྲོ་ན་ནའི་ཀ་ཊི་ར་ག་རེ་ཡོད་དེ་ཚང་མ་ལ་མངག་ཡ་ཡོད་ར་ཡ། འོ་ནི་ལན་པ། ཨ་ནི་ད་འོ་འདི་བཞིན་ད་ང་ཚོ་ཁྱབ་བསྒྲགས་དེ་ནི་མངག་ར་ད། ད་འོ་འདིར་ད་ངའི་ཨ་མ་ལན་པ་ཅ་ལག་འདི་སླེབས་ཤག་ལན་པ། ཨ་མ་ད་མགོ་སྐོར་ན་ཤ། ངས་བྱིས་རེད་བསམ་སོང་སོ། འདི་བཞིན་ངས་ཀེ་ཤི་ཨོན་ཌི་ལི་ཝ་རི་བཞག་ལན་འགྲོ། ཨ་མ་མོ་ར་མཛེས་ཏོ་ལ་ངས་ཨེ་ན་པ་ཀ་ལར་ག་ཉུ་གོ་ལ། ང་ལ་ཀ་ལར་བྷ་རའུན་འདི་དགོས་འགྲོ་ཡ་ཡ། ལགས་ལ་གཅིག་ལས་ད་ཁྱེད་ལ་དགོས་ན་ཡ་ལ་ཇིན་གོ་ཡ་རིབ་ཇིན་སི་རེད་ར། ཡུས་བྱེད་ཀྱི་ཡོད་རྒྱ་ག་ག་ཅིག་ཕྱི་ལོགས་བཞག་བཞིན་པ་ཁ་སང་ནི་ད་ཡ་ནང་ལོགས་ཁྱེར་ཡིན་པ་སྟོན་བྱེད་དུ་མི་འདས། ཨ་ནི་ཨེ་འདྲ་རོ་ཆ་སོ་ལན་པ་ད་སྒོར་མོ་1000་འགྲོ་ལ་ད་ཨོ་སི་ར་ད། དེ་ལས་མང་ང་སི་ཀེམ་ཆགས་མཁན་དེང་སང་ད་ཁ་ལོར་སྤྱི་ཚོགས་ནང་ལ་སི་ཀེམ་ཆགས་མཁན་མང་པོ་ཡོད་བསམ་གྱི་འདུག་ངའི་བསམ་པ་ལ་ལྟ་ཡོད། ག་ལ་ན་ང་ཚོ་སི་ཀེམ་ག་ཅིག་སྐོར་ལ་ཏིས་ནོ་ལེཇ་ཉུང་ཉུང་རེད། གཅིག་ག་ལ་ང་ཚོ་མི་འདི་ཚོ་མགོ་གྲུང་པོ་ལབ་ན་ཡོད་ད། གྲུང་པོ་བྱེད་དགོས་ས་ལ་གྲུང་པོ་བྱེད་ཐུབ་ཡིན་མ་རེད། དྲང་པོ་བཤད་ན་ང་ཚོ་ཡ། གྲུང་པོ་བྱེད་མ་དགོས་ས་ལ་གྲུང་མདོག་བྱས་ཆོག་ཨ་འདྲ་འགྲོ་ཆགས་ཀྱི་ཡོད་རེད་ཡ་ཡ། ད་འོ་ན་ཞིག་ངས་ག་ལ་ཡ་ལ་ན་སོ་སོ་གཅིག་མངག་ཡ་འགྲོ་ཡིན་ན་ཡ་རེད། ཨ་ནི་སོ་སོ་གཅིག་ཉོ་ཡ་འགྲོ་ཞིག་ནས་བས་ནས་ཕར་ཚུར་ཡང་ཌི་སི་ཀ་སི་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ད་ཨ་མ་ང་གཉིས་རྗེས་ང་གཉིས་ཌི་སི་ཀ་སི་བྱས་ནས་ད་ངས་ཨོ་ཌར་བྱེད་ད་ཡིན་རྒྱུ་ད་ཡ། ངས་ད་ཡ་ཨིན་སི་ཊ་གྷ་རམ་ནས་རྫུན་མ་སྟོན་གོ་བསམ་མ་སོང་། ངས་ཀྱི་མང་ཆེ་ག་རེ་བསམ་གོ་ལབ་ན་ཕེ་སི་བུག་ནང་ཏིས་རྫུན་མ་འགྲོ་མ་སི་ཀེམ་མང་ང་ཆགས་ཀྱི་འདུག་བསམ་གོ། ག་ཡིན་ལབ་ན་ཕེ་སི་བུག་ནང་ལ་ཨེ་འདྲ་ཆགས་ཀྱི་ད་མི་ཕེ་སི་བུག་ནང་ལ་ཡོད་ཡ། སི་ཀེམ་མར་དེ་ཚོ་མང་ཆེ་ཕེ་སི་བུག་ཡུས་བྱེད་ཀྱི་འདུག་ག་ཅི་ལབ་ན་ག་ལབ་དགོས་རེད་ད། ཕེ་སི་བུག་དེ་ཚོ་མང་ཆེ་དེང་སང་སྤུ་གུ་དེ་ཚོ་ཡུས་བྱེད་ཀྱི་མེད་དུས་མི་མང་ཆེ་ལོ་40་ནས་ཡར་འདབ་དེ་ཚོ་ཡུས་བྱེད་ཀྱི་ཡོད་དུས་ཕེ་སི་བུག་དེ། ཨ་ནི་ཁོ་ཚོ་གི་ག་བསམ་གོ་ལབ་ན་ཨ་ལས་ཁོ་ཚོ་ཡི་སི་ཀེམ་དང་ཕ་རོཌ་སྐོར་ལ་ད་མི་རྒན་པ་ཚོ་ཞེ་དྲག་ཧ་གོ་གི་མ་རེད་བསམ་ཡ་ཅོ། འོ་དེ་བཞིན་ནི་ཁོ་ཚོ་གི་ད་ཕེ་སི་བུག་ནང་ཕ་རོཌ་དང་སི་ཀེམ་དེ་མང་ང་ཆགས་ཀྱི་འདུག་ཨ་ཡ། ད་ངས་ད་ཨིན་སི་ཊ་གྷ་རམ་ལ་མི་ཨེ་འདི་སི་ཀེམ་ཆགས་ཀྱི་མ་རེད་བསམ་ར་ད། ད་ངས་ཨོ་ཌར་བྱེད་ད། ད་ཀེ་ཤི་ཨོན་ཌི་ལི་ཝ་རི་བཞག་ན་བས་ནི་ཆོག་བྱུང་མ་སོང་ཡ། ཨ་ནི་འོ་འདི་བཞིན་ཁྱེད་རང་ཚོ་མ་འོངས་པ་ཡང་ཅ་ལག་འགྲོ་མངག་ཡ་ཡིན་ན་ཁྱེད་རང་ཚོ་སྤྱང་པོ་བྱེད་ལ་ལན་པ། ཨ་ནི་ཕེ་སི་བུག་ནང་ལ་བས་ནི་ཨེ་འདྲ་ཁྱབ་བསྒྲགས་སྟོན་གྱི་ཡོད་རེད་ཡ། ཅ་ལག་གཅིག་གོང་ཁེ་པོ་ཡིན། ཅ་ལག་གཅིག་འདི་ཐེབས་པ་སྤྲད་དགོས་ལབ་འགྲོ་ཡོད་ཡ། ད་ཕན་ཆ་བཞག་ན་ང་ཀེམ་ར་འདི་ཉོ་ཡ་རེད་ད་ར། ང་DJI Osmo ཉོ་ཡ་རེད་ད། ཨ་ནི་སི་ཊོར་ནང་ལ་60,000་ག་ཚོད་ཅིག་བཙོང་གི་ཡོད་རེད་ད་ར། ད་ཕེ་སི་བུག་ནང་ཁྱབ་བསྒྲགས་སྟོན་ཡ་ཅོ། ང་30,000་ག་ཚོད་ཅིག་ལ་བཙོང་གི་ཡོད་འགྲོ་མི་ད་སེལ་ཡིན། 50% off ཡིན་འགྲོ་ལ་ར། ཁྱོད་ཚོ་འོ་འདི་ལ་མ་འཐོམ་ལན་པ། ཅ་ལག་གོང་ཁེ་པོ་དང་དེ་ཚོ་ཅིག་buy one get one ལབ་འགྲོ་འདི་སྟོན་གྱི་ད། ད་ཁོང་ཚོ་མི་ལྐུགས་ར། སི་ཀེམ་ཕ་རོཌ་དེ་ཚོས་མི་ལྐུགས་ར་ཡ། འོན་ཀྱང་ཁོང་ཚོ་ཁྱབ་བསྒྲགས་འདྲ་མི་འདྲ་སྟོན་གྱི་ད། ལགས་ལ་པེ་ཤ་སྤྲད་ས་ཚང་མ་བྱེད་ས་ར། ཅ་ལག་སོ་སོ་ལ་ཨུལ་ཊ་ཅིག་རག་ཡོད་ད་ཡ། ཨ་ནི་འདི་ལས་ད་སོ་སོ་པེ་ཤ་ཡོད་རྒྱུ་འདི་ཡང་བེད་སྤྱོད་གཞན་པ་ལ་བཏང་ན་ཡ་རེད། དེ་ག་རང་ཅ་ལག་འདི་དངོས་གནས་ཕར་སི་ཊོར་ལ་འགྲོ་ནས་ཉོ་ཡ་ཡོད་ར་ཡ། ཨ་ནི་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ཨ་ནི་པེ་ཤ་ག་ལབ་དགོས་རེད། ག་ལབ་དགོས་རེད། ད་པེ་ཤ་ལ་ཌི་སི་ཀའུན་ཊི་འགྲོ་དང་སེལ་འགྲོ་དང་ཨ་ནི་ག་རེ་buy one get one འགྲོ་ལ་ལྟ་ནས་འདི་བྱེད་དེ་ན་ཨ་ནི་ངེད་ཀྱི་སི་ཀེམ་ཆགས་རེད་བསམ་གྱི་འདུག་ཡ། གལ་སྲིད་ཨོན་ལའིན་ག་ཅིག་ཨེཌ་ཝར་ཊའིཛ་མེནཊ་ལ་ལྟ་ནས་དེ་མངགས་རྒྱུ་ཡིན་ན། ཨེ་མ་ཛོན་འགྲོ་དང་ཕི་ལིབ་ཀར་ཊི་དང་ཨ་ནི་H&M དང་འདི་ཚོ་དེ་ལ་ཡང་ཨོ་ཕར་ཨོན་ལའིན་ཨོ་ཕར་སྤྲད་ན་འདི་ཚོ་ད་དངོས་གནས་འགྲོ་རེད། ད་མང་ཆེ་མང་ཆེ་དེང་སང་མི་ཚང་མ་དེ་རང་བེད་སྤྱོད་བྱེད་གོ་ར་ཡ། འདི་ཚོ་ང་ཚང་མ་གི་དངོས་གནས་ཡིན་པ་ཧ་གོ་གོ་ར་ཡ། ད་འདི་འགྲོ་ཡིན་ན། དེ་ཀམ་པ་ནི་འགྲོ་ཡིན་ན་སུ་གང་ཅིག་ཧ་གོ་ཡོད་རྒྱུ་མ་རེད། ང་ཡ་བིན་གསར་པ་རེད། ཁྱེད་ཚོ་ངས་ཅིག་བི་ཌི་ཡོ་ལྟ་མཁན་ཚོ་བིན་གོ་མྱོང་ཡོད་རྒྱུ་མ་རེད། ད་ཀམ་པ་ནི་མིང་ད། ངས་ཡིན་ད་ཡ་དེ་འདྲ་རྫུན་མ་རེད་བསམ་མ་སོང་། ང་ཡ་ཡིན་ནའི་བིན་ངས་ཀམ་པ་ནི་ཚང་མ་ང་ཧ་གོ་གོ་མ་ར་ཡ། ཨེ་འདྲ་འགྲོ་ཅིག་ངས་ཧ་མ་གོ་རྒྱུ་ཅིག་རེད་བསམ་ནས་ད་ངས་མངགས་ད། ཨེ་འདྲ་འགྲོ་ཆགས་སི་ཡ། ཨ་ནི་ཁྱེད་རང་ཚོ་ཡིན་ནའི་བིན་མ་འོངས་པ་ཅ་ལག་ག་རེ་མངགས་ན་ཡིན་ནའི་རེད། ཅིག་ག་རེ་ཉོ་ཡ་ཡིན་ནའི་བིན་ཚང་མ་གཟབ་གཟབ་བྱེད་ལན་པ། དེང་སང་སི་ཀེམ་དང་ཕ་རོཌ་མང་ཆེ་མང་དྲགས་ཡོད། གང་གི་དངོས་གནས་གང་གི་རྫུན་མ་ཡིན་ཧ་གོ་གོ་མ་རེད་ཁྱེད་རང་ཚོ་ཡ། ཨ་ནི་གཅིག་ཡག་པོ་སོ་སོ་ངོས་ནས་གཅིག་ཡག་པོ་བྱེད་དགོས་བསམ་ན་བིན་གཅིག་ཨུལ་ཊ་ཆགས་འགྲོ་ཡ་འགྲོ་ཡ་ཡ། འོ་བཞིན་ད་ཁྱེད་རང་ཚོ་ཡང་ཁ་ལོ་ད་བྱུང་ན་ད་སི་ཊོར་རང་ལ་འགྲོ། ཨ་ནི་གཅིག་མིག་ལྟ། ལག་པ་འཆང་ཚང་མ་བྱས་ནས་པེ་ཤ་ཏིས་གོང་མང་ང་སྤྲད་དགོས་བྱུང་ན་བིན་ག་ཡོད་བསམ་གྱི་མི་འདུག་དེ་འགྲོ་འགྲོ་མོ་ལ་ལྟ་རུ་ནི་སྒོར་མོ་2000་སྒོར་མོ་3000་ལ་རག་ཡོད་རྒྱུ་ཕལ་ཆེར། ངའི་ཨ་མ་ལ་ཁ་སང་རང་རག་ཡིན་པ་རག་ཡོད་རྒྱུ་ལས་དེ་འདྲའི་འགྲོ་སྒོར་མོ་1000་ད་ཨ་མས་སྒོར་མོ་1000་རེད་ཤག་ཨ་ནི་ལྟ་དུས་བིན་ཡག་པོ་འདུག་ལབ་ཡ་ཡ། ཡག་ཏོག་གོ་འདུག་རྒྱུ་ཆ་ང་རང་ལ་དགོས་རང་རེད་ཤག་འགྲོ་ལབ་ཡ་པར་ལ་ལྟ་ར། འོ་བྱིན་སྔར་ད། ད་སྒོར་མོ་1000་དེ་ཆོ་མི་དགོས་འགྲོ་ར་ད། ཨ་ནི་འོ་འདི་ད་སོ་སོ་སྒོར་མོ་1000་དེ་ཨེ་འདྲ་སྤྲད་བ་ལས་ད་པེ་ཤ་ཏིས་ཐལ་བ་བརྒྱབ་ནི་ཡོད་ཡ། ཅ་ལག་དེ་སོ་སོ་དངོས་གནས་རག་ཐུབ་ན་ད་ཡག་ཤོས་ར། འོ་བྱིན་ཁྱེད་རང་ཚོ་ཨེ་འདྲ་ཨེཌ་ཝར་ཊའིཛ་མེནཊ་དེ་འདྲ་ལ་མགོ་མ་འཐོམ་ལན་པ། ཨ་ནི་ཨིན་སི་ཊ་གྷ་རམ་ལ་བི་ནི་སི་ཀེམ་དང་ཕ་རོཌ་མང་པོ་འདུག་ཕེ་སི་བུག་ལ་བི་ནི་སི་ཀེམ་དང་ཕ་རོཌ་མང་པོ་འདུག་ཡོ། འོ་བྱིན་ནི་ཁྱེད་རང་ཚོ་སོ་སོ་པེ་ཤ་བསགས་རྒྱུ་ག་ལབ་ར་ད་hard earned money ལབ་ར། སོ་སོ་དཀའ་ལས་བརྒྱབ་ནས་བསགས་རྒྱུ་པེ་ཤ་དེ་ཏིས་ག་ལབ་ར་ད་སོ་སོ་ཟས་བཏུང་ཡ་འཁྱག་མ་འགྲོ་འགྲོ་བེད་སྤྱོད་ཤིན་ཏུ་ཡག་ཤོས་ར། ཁ་ཅིག་ན་ན་སོ་སོ་སྐྱིད་པོ་བྱུང་བ་ཆེད་དུ་བྱེད་དགོས་ར་ཡ། ཨ་དེ་དེ་ལས་ད་པེ་ཤ་ཆོ་མི་དགོས། ད་སི་ཀེམ་མར་འགྲོ་ལ་པེ་ཤ་སྤྲད་ཆོ་ཡོད་མ་ར། ང་ཚོ་སོ་སོ་པེ་ཤ་བེད་སྤྱོད་སོ་སོ་དཀའ་ལས་བརྒྱབ་ནས་བསགས་རྒྱུ་སོ་སོ་ལ་བེད་སྤྱོད་མ་བྱེད་ད་མི་ལག་པ་ཤོར་ན་ཆོ་ཡོད་མི་ད། ནང་བཞིན་ནི་ད་ཁྱེད་རང་ཚོ་གཟབ་གཟབ་བྱེད་ལན་པ། པེ་ཤ་དེ་སོ་སོ་དཀའ་ལས་བརྒྱབ་ནས་བསགས་རྒྱུ་ར་ཡ། ཨ་ནི་ག་རེ་ཡིན་མོ་ག་རེ་ཡིན་ན་ཏིས་གྲུང་པོ་བྱེད། ང་ཚོ་རོ་ཡིན་ན་ད་སྒོར་མོ་1000་འགྲོ་སི་ཀེམ་ཆགས་ད། ད་དེ་ག་ཡོད་མ་ང་ཚོ་ལ་ལེ་སན་ཅིག་རག་ཚར་ད། མ་འོངས་པ་དེ་ང་ཡང་མེད་ལབ་ཅོ། ངའི་ཨ་མ་ལ་བན་ལབ་པ་ཨ་མ་ཡིས་འོ་ད་ང་མ་འོངས་པ་ང་འགྲིག་ལབ་ཅོ་ཡ། ཨེ་མ་ཛོན་འགྲོ་དེ་ཚོ་ལ་ཡིན་ད་ང་གི་ད་གི་ཨེ་མ་ཛོན་དེ་ཚོ་ད་མང་ཆེ་ད་ཁ་ལོ་རི་ཊརན་དེ་ཚོ་ད་པོ་ལི་སི་དེ་ཚོ་ཡག་པོ་འདུག་ཡ། ཨེགས་ཆེན་ཇི་པོ་ལི་སི་ཚང་མ། ཨ་ནི་དེ་ཚང་མ་རེད་ད། ད་འདི་འགྲོ་ཡིན་ན་ད་ར་རི་ཊརན་ད་རེ་ཡོད་དྲི་ག་ཅིག་རི་ཊརན་ཨེགས་ཆེན་ཇི་པོ་ལི་སི་ཡོད་ཁྲིས་མེལ་བཏང་ནམ་བར་ཅིག་སྤྲད་ནམ་བར་དེ་ད་འགྲུལ་དགོས་ར་མི་འདུག་ར་ཡ། ཨ་ནི་མེལ་བཏང་ཡིན་ར། ཉི་མ་གཉིས་གསུམ་ནང་ལ་ཁྱོད་ཀྱིས་མེལ་བཏང་དགོས་རེད་ལབ་ཤག་ངས་མེལ་བཏང་ཡིན་ར། མེལ་ལ་རི་པ་ལའི་དགོས་ར་མི་འདུག་ད་that means ད་འདི་ཕ་རོཌ་ཡིན་པ་ར། ད་དེང་སང་མི་ཚང་མ་ཕ་རོཌ་བྱེད་མཁན་ཚང་མ་གང་བྱུང་མང་བྱུང་ཞིག་ད་ཝེབ་སའིཊ་བཟོ་དགོས་ཡོད་ནའི་རེད། ཕོན་ནམ་བར་གསུམ་བཞི་ཉར་དགོས་ཡོད་ནའི་རེད། ག་རེ་མོ་ག་རེ་བྱེད་ཚང་མ་ཕ་རོཌ་བྱེད་ཐུབ་པ་ཞིག་ད་ད། འོ་འདི་ལན་པ་ཨ་ནི་འདི་ཨེཌ་འགྲོ་དང་ཨ་ནི་ག་ལབ་རེད། ཨོ་ཕར་འགྲོ་དང་སེལ་འགྲོ་དང་འདི་ཚོ་ལ་མགོ་མ་འཐོམ་ལན་པ། ཨ་ནི་སོ་སོ་ག་ལབ་ཆུ་ནང་འཛུལ་རང་ཨ་མ་ལ་གཡང་ལ་མཆོང་མེད་རང་རེད་ཞིག་ལབ་ཅོ། ཨ་ནི་འོ་འདི་འདྲ་འགྲོ་གི་རེད། ཨ་ནི་ད་ང་འགྲོ་ག་ལབ་རེད་ད་ང་འགྲོ། ཨིན་ད་ཨིན་སི་ཌེན་ཊི་མང་པོ་ཁྱོད་ཚོ་ལ་བིན་ཆ་སྲིད་རེད་ཡ། འདི་དུས་ཡང་ངས་བི་ཌི་ཡོ་མཐོང་ཡོད་ན་ཨ་ལས་ཉི་མ་མོ་ཨིན་ཌ་འགྲོ་ཅིག་ལ་ས་ལ་ནི་ཡང་དེ་ཞིག་ཕན་ཐོགས་ར། ཨོ་ཞིག་ང་བི་ཌི་ཡོ་འདི་བཟོས་ཡིན། ནི་ད་བི་ཌི་ཡོ་འདི་ད་ག་འགྲོ་ཅིག་རེད་ཡ། ཨ་ནི་ཚང་མ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་སྤྲོ་བོ་བྱུང་བའི་ལ་ནི་ད་དེ་ཨིན་ཕོར་མེ་ཤན་རག་ཡོད་རེ་བ་ཡོད། ཨ་ནི་གལ་སྲིད་ཡང་ཁྱེད་རང་ཚོ་ལ་དྲི་བ་འགྲོ་ཅིག་ཡོད་ན་ཀོ་མེན་ཊི་སེག་ཤན་ནང་བྲིས་ན་ང་གི་ལན་འགྲོ་རྒྱག་གོ། གལ་སྲིད་ཀོ་མེན་ཊི་རང་ལ་ང་གི་ང་ལ་དྲི་བ་འགྲོ་དྲིས་ན་ཁྱེད་རང་ཚོ་མགོ་མ་ཚོས་འགྲོ་བྱས་ན། ཨ་ནི་འོ་འདི་འགྲོ་ཅི་རེད། ཨ་ནི་ད་གྲུང་པོ་བྱེད་ལབ་ཡིན། དེང་སང་སི་ཀེམ་མར་འདི་ཚོ་ག་རེ་ག་རེ་ག་ཡིན་ནའི་ད་སི་ཀེམ་བྱེད་ཐུབ་པ་བྱེད་རེད་ཡ། ཕྱིན་ཏིས་གྲུང་པོ་བྱེད། ཨ་ནི་ཅ་ལག་འགྲོ་མ་ང་ངེས་ནས་རི་སར་ཆི་ཏིས་བྱེད། ཀམ་པ་ནི་འདི་ཚོ་འདོམ་འདོ་ལྟ་འགྲོ་དང་དངོས་གནས་རེད་འདོམ་འདོ་ལྟ་འགྲོ་དང་། ཨ་ནི་བྱུང་ན་ད་ཊུ་རུ་ཀོ་ལར་འགྲོ་དང་འདི་ཚོ་འགྲོ་ཌའུན་ལོཌ་བྱེད་ཐུབ་ན་ཡག་པོ་རེད། དེ་ན་དེང་སང་ནམ་མང་ཆེ་ཕོན་ནང་ཕོན་ནམ་བར་ཕོན་ནང་ཕོན་སླེབས་ཀྱི་འདུག་ཨ་ཡ། ཕོན་ནམ་བར་སྒང་ལ་ནི་OTP ཁྱེར་ཤོག་གཅིག་ཁྱེར་ཤོག་གཉིས་ཁྱེར་ཤོག་རོ་ལ་ད་དེ་དུས་ཊུ་རུ་ཀོ་ལར་འདི་ཚོ་ཌའུན་ལོཌ་བྱེད་ཐུབ་ན་ཡག་པོ་རེད། ཨ་ནི་ཕོན་ཨན་ནོན་འདི་ཚོ་ཡིན་ན་ཐེངས་མ་གཅིག་ལ་མ་བཀྱག་ཐེངས་མ་གཉིས་གསུམ་འགྲོ་སླེབས་ན་ཨ་ནི་ཕྱི་ནས་གཅིག་བཀྱག་ད་ར། ཨ་ནི་སྐད་ཆ་བཤད་ན་ཨ་ནི་ཧ་གོ་ར་ཡ། འདི་ཡང་ཁ་ཤས་ཡང་སྙིང་རྗེ་སྐད་ཆ་དངོས་གནས་བཤད་དགོས་ཉེན་འདྲ་ཡོད་ར་ཡ། ཨན་ནོན་ནམ་བར་འོ་ནས་འདྲ་འགྲོ་གི་རེད། ཨ་ནི་བི་ཌི་ཡོ་འདི་ཏིས་ཁྱེད་ཚོ་ལ་ཕན་ཐོགས་ཡོད་རེ་བ་ཡོད། ཨ་ནི་གལ་སྲིད་བརྙན་ཐུང་འདི་ཏིས་ཡག་པོ་འགྲོ་བྱུང་ཡོད་ན་ཨ་ནི་like, comment, share and subscribe བྱེད་རོགས་གྱིས། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye bye.